ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ལྟ་འདི་ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་12་པ་དེ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ལོག་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ལྟ་ལེ་ཚན་12་པ་འདིའི་ནང་ལ་གཙོ་བོ་འདི་རྣམ་དབྱེ་བདུན་པ་སྟེ་ནས་དང་ཨ་ནི་བདུན་པའི་ནང་ཚན་གྱི་ཚེ་སྐབས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། རྣམ་དབྱེ་བདུན་པ་སྟེ་ནས་ཞེས་པ་དེ་ནི། ང་ཚོ་གོ་དོན་དེ་ཆུང་ཆུང་སྐབས་ལ་ཡིན་ན། ཨ་ནི། གང་ཞིག་གང་ལ་ཡོད་པར་དང་ཡོད་པར་གཙོ་བོ་སྟོན་པའི་ཨ་ནི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ལབ་ཀྱི་རེད་བ། གང་ཞིག་གང་ལ་གནས་པའམ་བརྟེན་པ་ཡོད་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལ་རྣམ་དབྱེ་བདུན་པ་སྟེ་ནས་ཟེར་བྱས་ནས་ལབ་ཀྱི་ཡོད་རེད། ཡང་དེ་ལས་ཀྱང་ཏོག་ཙམ་ཡར་རྒྱས་རུ་བྱས་ནས་ཕྱིན་པ་ཡིན་ན། ག་རེ་ཟེར་དགོས་རེད། རྟེན་དང་བརྟེན་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་ཆེར་ཨ་ནི་རྟེན་ལ་ཉེ་བའི་རྣམ་དབྱེ། འོ་དེ་འདྲའི་ཅིག་ལ་ཡ་ཨ་ནི་རྣམ་དབྱེ་བདུན་པ་སྟེ་ནས་ཟེར་བྱས་ནས། འོ་གོ་དོན་འདུག་བྱས་ན་ཀྱང་འགྲིག་གི་ཡོད་རེད། དཔེར་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་འཛམ་བུ་གླིང་འདིའི་སྟེང་དུ་གནས་པའི་སྲོག་ཆགས་ཚང་མ་བདེ་བ་འདོད་པ་ཤ་སྟག་རེད། ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། འདིའི་ནང་ལོགས་ལ་གང་ཞིག་གང་ལ་ཡོད་པའམ་གནས་པར་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་འདིའི་སྟེང་དུ་ཞེས་པ་དེ་འཛམ་བུ་གླིང་འདིའི་སྟེང་དེ་འཛམ་བུ་གླིང་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། གང་ཞིག་ཡོད་ས་དེ་རེད། ཡོད་ས་དེ་གང་ལ་ཡོད་ས་དེ་རེད། དེའི་སྟེང་དུ་ག་རེ་ཡོད་པ་རེད་ཟེར་དུས་ཙམ་པ་ལ་སྲོག་ཆགས་ཚང་མ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་འཛམ་བུ་གླིང་འདིའི་སྟེང་དུ་ཡོད་པའི་སྲོག་ཆགས་ཚང་མ་ཟེར་འདྲ་པོ་ཅིག་ལབ་པ་ཡིན་ན། འདི་གི་དུ་དེ་རྣམ་དབྱེ་བདུན་པ་སྟེ་ནས་རེད། སྟེ་ནས་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། གང་ཞིག་ག་རེ་ཡོད་རེད། སྲོག་ཆགས་ཚང་མ་གང་ལ་ག་བ་ལ་ཡོད་རེད། འཛམ་བུ་གླིང་འདིའི་སྟེང་དུ། བྱས་ཙང་གང་ཞིག་ཨ་ནི་གང་ལ་ཡོད་པའམ་གནས་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཅིག་ཡིན་པ་ཡིན་ཙང་འདིའི་མིང་ལ་ཡང་རྣམ་དབྱེ་བདུན་པ་སྟེ་ནས་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་རྣམ་དབྱེ་བདུན་པ་སྟེ་ནས་ཀྱི་གོ་དོན་གཅིག་ལ་ཡང་། རྟེན་དང་བརྟེན་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་ཆེར་ཨ་ནི་རྟེན་ལ་ཉེ་བའི་རྣམ་དབྱེ། རྣམ་དབྱེ་བདུན་པའི་གི་གོ་དོན་ཁ་ཅིག་གིས་འདི་འདྲ་བཞག་གི་རེད། དེ་བཞག་པའི་དབང་དུ་བྱས་པ་ཡིན་ན། རྟེན་དང་བརྟེན་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་ཞེས་པའི་རྟེན་དང་བརྟེན་པ་གཉིས་ག་རེ་བཞག་གི་རེད། རྟེན་འཛམ་བུ་གླིང་། བརྟེན་པ་སྲོག་ཆགས། རྟེན་འཛམ་བུ་གླིང་དང་བརྟེན་པ་སྲོག་ཆགས་གཉིས་མ་འདྲེས་པ་སོ་སོར་འབྱེད་དེ་ག་རེ་གིས་འབྱེད་ཀྱི་ཡོད་རེད། ལ་དོན་གྱི་ཕྲད་དུ་ཞེས་པ་དེ་གིས་འབྱེད་ཀྱི་ཡོད་རེད། འཛམ་བུ་གླིང་དུ་སྲོག་ཆགས་གནས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ཞུ་རྒྱུ་དུ་དེ་གིས་རྟེན་འཛམ་བུ་གླིང་དང་བརྟེན་པ་སྲོག་ཆགས་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་། འདིའི་ནང་ལོགས་ལ་གཙོ་ཆེར་ག་རེ་སྟོན་གྱི་ཡོད་རེད། ཡོད་རྒྱུ་དེ་སྟོན་གྱི་ཡོད་རེད་པས། ཡོད་ས་དེ་སྟོན་གྱི་ཡོད་རེད། བརྟེན་པ་དེ་སྟོན་གྱི་ཡོད་རེད་པས། རྟེན་དེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། རྟེན་དེ་གཙོ་བོ་སྟོན་གྱི་ཡོད་པ་ཡིན་ཙང་། རྟེན་དང་བརྟེན་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་ཆེར་རྟེན་ལ་ཉེ་བའི་རྣམ་དབྱེ་ཡིན་པ་ཡིན་ཙང་། འདིའི་མིང་ལ་ག་རེ་ཟེར་དགོས་པ་རེད་ཟེར་ན། རྣམ་དབྱེ་བདུན་པ་སྟེ་ནས་ཟེར་དགོས་པ་རེད། ད་འདི་ཡི་གཞན་ལའང་རིགས་འགྲེ་བར་བྱའོ། ཡ། ད། མི་ཡོད་དོ་ཅོག་གི་སེམས་སུ་ཉར་རྒྱུ་གཅིག་དང་ཕྱི་རུ་བསྟན་རྒྱུ་གཅིག་ཅེས་སོ་སོ་ཡོད་ངེས་རེད། ད་འདི་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་ནང་བཞིན་རེད་ད། སེམས་སུ་ཉར། རྣམ་དབྱེ་བདུན་པ་སྟེ་ནས། ཕྱི་རུ་བསྟན། རྣམ་དབྱེ་བདུན་པ་སྟེ་ནས། ད་འདི་གས་དེ་རྣམ་དབྱེ་བདུན་པ་ཡིན་དང་རྣམ་དབྱེ་གཉིས་པ་ཡིན་དགོས་སྐོར་ལ་རྩོད་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་སི་ཏུ་པཎ་ཆེན་གྱི་འགྲེལ་པའི་ནང་ལོགས་ལ་ཡང་རྣམ་དབྱེ་བདུན་པ་སྟེ་ནས་ཀྱི་ནང་ལོགས་ལ་ཡང་བྱ་ཚིག་ཡོད་བསྡད་པ་ཡོད་རེད། ད་ནང་བཞིན་གྱི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་སྟེ་ནས་ཀྱི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་ཨ་ནི་བྱ་ཚིག་ཡོད་པ་ཡོད་རེད། ཡིན་ན་ཡང་བྱ་བ་གཏན་ནས་མི་བྱེད་པ་རྣམ་དབྱེ་བདུན་པ་སྟེ་ནས་རེད་ཟེར་ནས་བྱ་བ་བྱས་ནས་ཡོད་མ་ཆོག་ཡ་གི་དེ་འདྲའི་གི་གསུངས་ཡོད་རེད། ཡིན་ན་ཡང་འདི་རྣམ་དབྱེ་བདུན་པ་ཡིན་དང་རྣམ་དབྱེ་གཉིས་པ་ཡིན་ཟེར་ནས་ཞེ་པོ་ཞེ་པོ་ཅིག་གི་རྩོད་པ་ཆེན་པོ་བྱེད་དགོས་ཡ་ཡོད་མ་རེད། རྣམ་དབྱེ་གཉིས་པ་ཡིན་ཟེར་མཁན་དེ་ཚོ་གིས་ག་རེ་བསམ་བློ་བཏང་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། བྱ་ཡུལ་ཡུལ་གང་ཡང་རུང་བ་ཅིག་གི་སྟེང་དུ་བྱ་བ་གང་ཡང་རུང་བ་ཅིག་བྱེད་ཀྱི་འདུག་བསམ་ཡོང་དུས། གཉིས་པ་རེད་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི། བྱ་བའི་ཡུལ་གང་ཡང་རུང་བ་ཅིག་ཟེར་ན་ཡང་འདྲ་འདུག་རྟེན་གང་ཡང་རུང་བ་ཅིག་གི་སྟེང་དུ་བརྟེན་པ་གང་ཡང་རུང་བ་ཅིག་གི་གནས་པའམ། ནི་ཡོད་པ། ག་རེ་ཟེར་དགོས་རེད། འདུག་པ་གཙོ་བོ་སྟོན་པ་ཅིག་ལ་ཡ་རྣམ་དབྱེ་བདུན་པ་སྟེ་ནས་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདི་རྣམ་དབྱེ་གཉིས་པ་ཡིན་དང་བདུན་པ་ཡིན་རྩོད་པ་ཆེན་པོ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། སོ་སོ་བསམ་བློ་བཏང་སྟངས་མི་འདྲ་བ་རེད། མ་གཏོགས་ལྕགས་ལ་གསེར་བྱུག་ཟེར་དུས་ཙམ་པ་ལ་ཨ་ནི། ད་ལྕགས་ལ་གསེར་བྱུག་ཟེར་ཡ་གི་ཚིག་དེ་དང་། དཔེར་ན་རྡོ་ལ་གཟུགས་བརྙན་བརྐོས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། གཉིས་ཡིན་ན་གཉིས་ཀ་གཉིས་པ་ཡིན་པ། ཡང་གཉིས་ཀ་མ་ཡིན་གཉིས་པ་མ་ཡིན་ན་གཉིས་ཀ་བདུན་པ་ཡིན་པ། དེ་འདྲ་ཡིན་ཆོག་གི་རེད་དེ། ནི་སོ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 འི་གི་སྐབས་སྐབས་ཐོག་གི་བསམ་བློ་བཏང་ས་མི་འདྲ་བ་ཆགས་ཀྱི་ཡོད་རེད་བསམ་འདུག་ཚིགས་བཅད་ནང་ལ་མར་བྲིས་པ་ཡིན་ན། མགོ་ཡི་ཐོག་ཏུ་སྐྱེས་པའི་སྐྲ་ནི་དཀར། ཁ་ཡི་ནང་དུ་ཡོད་པའི་སོ་ནི་བུད། དཔྲལ་བའི་ཐོག་ཏུ་གཉེར་མའི་རི་མོ་དོད། འདི་རུ་བསྡད་པའི་མཐོང་ཆེན་རྫོགས་པ་འདྲ། ཟེར་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་རྣམ་དབྱེ་བདུན་པ་གི་སྟེ་ནས་ཀྱི་དཔེར་བརྗོད་དེ་ཚིགས་བཅད་ནང་ལ་བྲིས་པ་རེད། ད་འདི་ལས་སླ་པོ་ཡིན་པ་ཡིན་ཙང་ཞེ་པོ་ཅིག་ཨུ་ཚུགས་བརྒྱབ་བྱས་ནས་འགྲེལ་བཤད་ཡང་བསྐྱར་ཡང་བསྐྱར་བརྒྱབ་བསྡད་ཀྱི་མེད། ད་གལ་ཆེ་ཤོས་དེ་ང་ཚོ་གཞུང་ལུགས་ལྟ་མཁན་འདི་ངས་ད་ལྟ་འདི་ལེགས་བཤད་ལྗོན་དབང་དེ་གཙོ་བོ་དེ་དགེ་འདུན་པ་དེ་གས་དེ་ལ་དམིགས་བྱས་ནས་ཁྲིད་ཀྱི་ཡོད་རེད་པ། དེ་ཡིན་ཙང་ད་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེར་བརྗོད་དེ་དཔེ་ཆ་གི་ནང་ལོགས་ལ་ག་བ་ག་བ་ཡོད་རེད་ལབ་པ་ཡིན་ན། ད་དཔེ་མཚོན་འདྲ་པོ་གཅིག་རེད་ད། མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ན་མི་གནས་པ། དུས་རྣམས་མཉམ་པ་ཉིད་ཤེས་ཕྱིར། ཤེས་རབ་ཕ་རོལ་ཕྱིན་པར་འདོད་ཟེར་ཡ་གི་མཐའ་ལ་མིན་བར་ན་མི་གནས་ཟེར་ཡ་འདུག་སེ་བྲིས་ཏེ་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེར་བརྗོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་ལ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་སྒོམ་པ་ཡང་། གློ་རྡོལ་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། དྲན་པ་ལ་གནས་པ། དྲན་པ་ལ་མི་གནས་པ། དེ་གས་དེ་རྣམ་དབྱེ་བདུན་པ་བསྟན་གནས་རེད། ད་ནང་བཞིན་གྱི་མི་རྟག་པའི་ཚོམས་ཀྱི་ནང་ལོགས་ལ། གང་དུ་གནས་ན་འཆི་བས་མི་ཚུགས་པའི། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། འདི་ལམ་རིམ་ཆེན་པོ་ནང་ལ་དྲངས་ཡོད་བསམ། བར་སྣང་ལ་མེད་རྒྱ་མཚོའི་ནང་ན་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མིན། འོ་དེ་འདྲའི་ལབ་འོང་དུས་ཙམ་པ་ལ་འདི་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེར་བརྗོད་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ད་གང་དུ་གནས་ན་འཆི་བས་མི་ཚུགས་པའི་གི་ས་ཕྱོགས་གཅིག་དེ་ག་བ་ལ་ཡོད་མ་རེད། བར་སྣང་ལ་ཡོད་མ་རེད། རྒྱ་མཚོའི་ནང་ན་ཡོད་མ་རེད། རི་བོ་རྣམས་ཀྱི་གསེབ་ལ་ཡང་ཡོད་མ་རེད། དེ་ལབ་རེད། དེ་ལབ་ཡོང་དུས་རྣམ་དབྱེ་བདུན་པ་བསྟན་གནས་རེད། བསྟན་གནས་རེད་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བསྟན་གནས་སྒང་ལ་ཡོད་པ་གནས་པ་འདུག་པ་ཟེར་ཡ་དེ་འདྲ་ཡིན་གཅིག་མིན་གཅིག་མི་དགོས་པ་བྱས་ནས་དེ་ལ་དགག་པའི་གི་ཚིག་རྒྱབ་ཆོག་ཡ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་རྒྱལ་པོ་ཨ་ནི་ཕོ་བྲང་ནང་བཞུགས་མེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ནའི་རྣམ་དབྱེ་བདུན་པ་བསྟན་གནས་རེད། ཕོ་བྲང་ནང་བཞུགས་བཞུགས་ཟེར་ནས་རྐྱང་རྐྱང་ལབ་དགོས་ཡ་ཡོད་མ་རེད། དེ་ལ་དགག་པ་རྒྱག་ཆོག་གི་ཡོད་རེད། རྣམ་དབྱེ་བདུན་པ་བསྟན་གནས་ཆགས་འགྲོ་གི་ཡོད་རེད། ལགས་སེ། ད་ནང་བཞིན་གྱི་ལམ་རིམ་ཆེན་པོའི་གི་ནང་ལོགས་ལ། དགེ་བཤེས་སྟོན་པའི་གི་ཞལ་ནས། ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་འབྱུང་གསུངས་པ་དང་། སྤྱན་སྔ་ཡི་ཞལ་ནས་སོས་ཀའི་དུས་ན། རི་ཡི་རྩེ་མོ་གང་མཐོ་བ་རྣམས་སྔོ་ཕྱུར་གྱིས་འོང་བ་འདུག་གམ། ཤུབ་བུ་གང་དམའ་བ་ནས་འོང་ལྟོས་གསུངས་པ་ལྟར་རོ་ཟེར་ཡ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། དགེ་བཤེས་སྟོན་པའི་གི་ཞལ་ནས་ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་འབྱུང་མི་འབྱུང་ཟེར་བསྡད་ཅིག་འདུག་པ། ལྒང་བུ་ལ་ཡོན་ཏན་གྱི་ཆུ་འབྱུང་དང་མི་འབྱུང་ཞེས་དེ་འདི་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེར་བརྗོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་ལ། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་ལྡན་དེ་བཞིན་གནོད། རེད་བ། འོ་དེ་ལབ་ཡོང་དུས་ཙམ་པ་ལ་རང་ཉིད་ག་བ་ལ་ཡོད་བསམ་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ། ཀུན་ཏུ་ཐོགས་པ་མེད་པའི་གཟིགས་པ་དང་ལྡན་པ་དེ་དག་ཐམས་ཅད་ཀྱི་སྤྱན་སྔ་ན་ང་གནས་ཡོད། ང་ཡོད་བསམ་པ་འདྲ་བོ་ཅིག་ཡང་མིན་ན་དེ་དག་ཐམས་ཅད་ངའི་མདུན་ན་ཡོད་བསམ་པ་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན་ཙང་འདི་སྤྱན་སྔ་ན་ཡོད་པ། མདུན་ན་ཡོད་པ། དེ་གས་དེ་ཡོངས་སུ་རྫོགས་པ་དེ་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེར་བརྗོད་ཆགས་ཀྱི་ཡོད་རེད། ཡང་བསྐྱར་སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། འོ་དེ་ལབ་འོང་དུས་འཇིག་རྟེན་གསུམ་པོ་ན་སེམས་ལས་འཇིགས་པ་གཞན་འགའ་ཡོད་མ་རེད་ལབ་འོང་དུས་རྣམ་དབྱེ་བདུན་པ་བསྟན་གནས་རེད། ད་ནང་བཞིན་གྱི་དགའ་ལྡན་ལྷ་བརྒྱ་མ་གི་ནང་ལོགས་ལ། མདུན་གྱི་ནམ་མཁར་གསེར་ཕྲེང་པད་གདན་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ། ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་མདུན་གྱི་ནམ་མཁར་ལ་ཟེར་དུས་ཙམ་པ་ལ་འདི་རྣམ་དབྱེ་བདུན་པ་བསྟན་གནས་རེད། ད་ནང་བཞིན་གྱི་ད་ལགས་སེ། ད་རྣམ་དབྱེ་བདུན་པ་བསྟན་གནས་ཀྱི་སྐོར་གྱི་ངོ་སྤྲོད་བི་ཙི་ཅིག་ཞུས་ཚར་བའི་རྗེས་ནས་རྣམ་དབྱེ་བདུན་པ་བསྟན་གནས་ཀྱི་ནང་ཚན་ལ་ཡང་ཚེ་སྐབས་ཟེར་ཡ་ཅིག་ཡོད་རེད་པ། ད་བདུན་པའི་ནང་ཚན་གྱི་ཚེ་སྐབས་སྐོར་ལ་ངོ་སྤྲོད་བི་ཙི་ཞུས་ན། དང་པོ། ཚེ་སྐབས་ཞེས་པ་དེ་ནི་དུས་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལ་ཟེར་གྱི་རེད། ད་རྣམ་དབྱེ་ཡིན་དང་མ་ཡིན་ཟེར་ཡ་དེ་ཚོ་དོགས་པ་རེད་དེ། གང་ཅི་དེ་གི་རྣམ་དབྱེ་བདུན་པའི་གི་ནང་ཚན་དང་རྣམ་དབྱེ་བདུན་པའི་གི་རིགས་སུ་གཏོགས་པ་ཞིག་ཆགས་ཀྱི་ཡོད་ཙང་རེད་པ། གང་ཅི་དུས་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ། དུས་སྟོན་པའི་ལ་དོན་ཅན་གྱི་ཕྲད་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། གཙོ་བོ་དེ་དུས་ཚོད་སྟོན་ཡ། དཔེར་ན། ཟླ་བ་དང་པོར་ལོ་གསར་ཤར། ནམ་ཕྱེད་ལ་གཉིད་སད། ཐོ་རངས་ལ་ཞོ་ཉལ་བརྒྱབ། ལྟ་བུ་དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་བདུན་པའི་ནང་ཚན་གྱི་ཚེ་སྐབས་དེ་དུས་ཆགས་ཀྱི་ཡོད་རེད། དེ་ཡང་ཟླ་བ་དང་པོ་ལ་ལོ་གསར་ཤར་ཟེར་དུས་ཙམ་པ་ལ། གཙོ་བོ་དེ་ག་རེ་རེད་ཟེར་ན་དུས་དེ་ག་རེ་རེད། ཟླ་བ་དང་པོ། དེ་ནི་བྱ་བ་དེ་ག་རེ་བྱུང་བ་རེད། ལོ་གསར་ཤར། དེ་འདྲ་ཡིན་ཙང་ད་དུས་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་དུས་ལ་ཉེ་བའི་རྣམ་དབྱེ་རེད། ལོ་གསར་ཤར་བ་རེད། ག་དུས་ཤར་རེད། ཟླ་བ་དང་པོ་ལ་ཤར་བ་རེད། གཉིད་སད་པ་རེད། ག་དུས་སད་པ་རེད། ནམ་ཕྱེད་ལ་གཉིད་སད་པ་རེད། ཞོ་ཉལ་བརྒྱབ་པ་རེད། ག་དུས་བརྒྱབ་པ་རེད། ཐོ་རངས་ལ་ཞོ་ཉལ་བརྒྱབ་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་གས་དེ་བདུན་པའི་ནང་ཚན་ཚེ་སྐབས་ཀྱི་དཔེར་བརྗོད་ཆགས་ཀྱི་ཡོད་རེད། ད་ཚེ་སྐབས་ཀྱི་དཔེར་བརྗོད་དེ་གས་དེ་རྒྱུན་ལྡན་གྱི་ཡང་ང་ཚོ་སྙན་ངག་གི་ནང་ལོགས་དང་ཚིགས་བཅད་ཀྱི་ནང་ལོགས་ལ་བེད་སྤྱོད་འདྲ་བོ་ཞིག་བཏང་པ་ཡིན་ན་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་དུས་འདི། གཞོན་པའི་དུས་སུ་སློབ་ལ་མ་བརྩོན་ན། རྒས་པའི་སྐབས་སུ་འགྱོད་ཀྱང་མི་ཕན་པས། དུས་དང་རྣམ་པ་ཀུན་ཏུ་རིག་པའི་གནས། སྦྱོང་བའི་ལེ་ལོ་གཏན་དུ་སྤོང་བར་ཤོག། དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཚིག་རྐང་བཞི་ཀ་ལ་ཡ་ཨ་ནི་ཚེ་སྐབས་བེད་སྤྱོད། གཞོན་པའི་དུས་སུ་སློབ་ལ་བརྩོན་པ་ཚེ་སྐབས། རྒས་པའི་དུས་སུ་འགྱོད་པ་སྐྱེས་པ་ཚེ་སྐབས། དུས་དང་རྣམ་པ་ཀུན་ཏུ་རིག་པའི་གནས་སྦྱངས་པ་ཚེ་སྐབས། ལེ་ལོ་གཏན་དུ་སྤངས་པ་ཚེ་སྐབས། འོ་འདུག་སེ་བྱས་ནས་སླེབས་འོང་དུས་འདི་ཚོ་ཚང་མ་ལོ་ཚེ་སྐབས་ཀྱི་བེད་སྤྱོད་རེད། འདི་འདྲའི་འདྲ་བོ་ཅིག་སོ་སོའི་ངོས་ནས་བྲིས་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཡང་འདི་ནང་ལོགས་ལ་བའི་ཚིག་རྐང་བཞི་ཀ་ལོ་ལ་ཚང་མ་ཚེ་སྐབས་སླེབས་མི་དགོས་པ་བྱས་ནས་གཅིག་ས་གཉིས་ས་ལ་ཚེ་སྐབས་སླེབས་ངེས་བྱས་ནས་གང་ལྟར་ཚིགས་བཅད་ནང་ལ་བྲིས་ཡ་འབད་བརྩོན་བྱེད་དང་ཡག་པོ་ཞེ་དྲག་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སེ། ད་དེ་གས་དེ་དཔེ་ཆ་གི་ནང་ལོགས་ལ་མར་བཏོན་བྱས་ནས་ཚེ་སྐབས་བེད་སྤྱོད་ང་ཚོ་ངོ་སྤྲོད་འབད་ཚིག་ཅིག་ཞུས་ན། དེ་ཡང་བྱང་ཆུབ་ལམ་རིམ་ཆེན་པོའི་ནང་ལོགས་ལ། དེའི་ཕྱིར། སྐྱེས་བུ་ཆུང་ངུའི་སྐབས་སུ། རང་ལ་ངན་འགྲོར་སྡུག་བསྔལ་གྱི་གནོད་པ་བབས་ཚུལ་དང་། འབྲིང་གི་སྐབས་སུ། ཨ་ནི་མཐོ་རིས་ན་ཡང་སྡུག་བསྔལ་ཞིང་ཞི་བའི་བདེ་བ་མེད་ཚུལ་རྣམས་བསམས་ནས། དེ་ནས་གཉེན་དུ་གྱུར་པའི་སེམས་ཅན་རྣམས་ལ་ཡང་རང་གི་ཉམས་ལ་དཔགས་ནས་བསྒོམས་པས། བྱམས་པ་དང་སྙིང་རྗེ་སྐྱེ་བའི་རྒྱུར་འགྱུར་ཞིང་། དེ་ལས་བྱང་ཆུབ་ཀྱི་སེམས་སྐྱེ་བས་ན་ཆུང་འབྲིང་དང་ཐུན་མོང་བའི་བསམ་པ་སྦྱོང་བ་ནི། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེ་བའི་ཐབས་ཡིན་གྱི། ལམ་ལོག་པ་ཞིག་ཏུ་ཁྲིད་པ་མིན་ནོ། ད་དེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། སྐྱེས་བུ་ཆུང་ངུའི་སྐབས་སུ་རང་ལ་ངན་འགྲོའི་སྡུག་བསྔལ་གྱི་གནོད་པ་བབས་ཚུལ་བསམ་དགོས་རེད་ལབ་འོང་དུས་འདིའི་ཚེ་སྐབས་བྱས། འབྲིང་གི་སྐབས་སུ་མཐོ་རིས་ན་ཡང་ད་ལྷ་དང་མི་ཡི་གོ་འཕང་ཐོབ་པ་ཡིན་ན་ཡང་སྡུག་བསྔལ་གྱི་ད་སྡུག་བསྔལ་གསུམ་ལས་ཐར་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་ཞིང་ཞི་བའི་གི་བདེ་བ་མེད་ཚུལ་རྣམས་བསམ་དགོས་རེད། རང་གི་སྟེང་དུ་བསམ། དེ་གི་རང་གི་ཉམས་ལ་དཔག་ནས་ཨ་ནི་མི་གཞན་པ་ལ་ཡང་རང་གི་གཉེན་དུ་གྱུར་པ་དེ་ནི་རང་གི་དགྲ་བོ། བར་མ་དང་ཨ་ནི་རང་གི་དགྲ་བོ་དེ་འདྲ་བྱས་ནས་སྒོམ་དགོས་ཀྱི་རེད་ཟེར་ནས་གསུངས་ཡོང་དུས། སྐྱེས་བུ་ཆུང་ངུའི་སྐབས་སུ་ཞེས་པས་དེ། སྐྱེས་བུ་འབྲིང་གི་སྐབས་སུ་ཟེར་བ་དེ་གས་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ཚེ་སྐབས་ཀྱི་བེད་སྤྱོད་རེད། ད་ག་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་ལ། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་ཚ་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། ལབ་འོང་དུས་འདི་གྱུར་པ་ན་ཟེར་དེ་རྣམ་དབྱེ་ག་ཟེར་དགོས་རེད། བདུན་པའི་ནང་ཚན་གྱི་ཚེ་སྐབས་ཀྱི་བེད་སྤྱོད་རེད། བྲེ་མོའི་གཏམ་བྱས། ངོ་ཚ་གི་ལྟད་མོ་མང་པོ་ཞེ་པོ་ཅིག་ལ་འཇུག་དགོས་ཡ་ཅིག་ཆགས་སོང་ན་འཇུག་པའི་སྐབས་དེ་ལ། དེ་ལ་ཆགས་པ་སྤང་བར་བྱ། ཚེ་སྐབས་རེད་དོ། ད་ནང་བཞིན་གྱི་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ། འདི་ཡང་སྔོན་དུ་རང་ཉིད་འཁོར་བར་འཁྱམས་ཚུལ་བསམ་པ་ན། ཚེ་སྐབས། ཡིད་ལ་འགྱུར་བ་ཅི་ཡང་མི་ཐོན་པ་ཞིག་གིས། སེམས་ཅན་གཞན་གྱི་སྟེང་དུ་བསམ་པ་ན། དེ་རྣམས་ཀྱི་སྡུག་བསྔལ་མི་བཟོད་པ་ལས་དང་པོ་ལ་འོང་ས་མེད་པས། བཞི་བརྒྱ་པའི་འགྲེལ་པ་གསུངས་པ་ལྟར། སྔོན་དུ་རང་སྟེང་དུ་བསམ་མོ། ད་འདི་དང་པོ་སྙིང་རྗེ་སྒོམ་སྟངས་འདི་བཤད་པ་ལ་སྙིང་རྗེ་སྐྱེ་བ་ལ་ཨ་ལས་དང་པོ་ཨ་ནི་སོ་སོ་ལ་ངེས་འབྱུང་ཡག་པོ་ཅིག་མ་སྐྱེས་པ་ཡིན་ན་སྙིང་རྗེ་སྐྱེ་ས་གི་ད་གཞི་ཁོ་རང་ཡོད་མ་རེད། དེ་གསུང་ས་དེ་ལ་སླེབས་འོང་དུས། འདི་ཡང་སྔོན་དུ་རང་ཉིད་འཁོར་བར་འཁྱམས་ཚུལ་བསམ་པ་ན། ཚེ་སྐབས་རེད། ཡིད་ལ་འགྱུར་བ་ཅི་ཡང་ཐོན་དགོས་ཀྱི་རེད། དེ་ཡང་མི་ཐོན་ངེས་ཅིག་གིས་སེམས་ཅན་གཞན་གྱི་སྟེང་དུ་བསམ་ཡོང་དུས། དེ་འདྲའི་གི་ཨ་ནི་སྡུག་བསྔལ་གྱི་མནར་ཚུལ་ལ་མི་བཟོད་པ་ཅིག་དང་དེ་སྡུག་བསྔལ་གྱི་བྲལ་ན་བསམ་པའི་ཅིག་སེམས་ཅན་གཞན་གྱི་སྟེང་དུ་བསམ་ན་ག་བ་ཡོང་གི་རེད། ཐོག་མ་རང་ཉིད་ཀྱི་སྟེང་དུ་སྡུག་བསྔལ་དེ་གས་དེ་བསམ་ཡོང་དུས་འགྱུར་བ་གང་ཡང་ཐོན་ཡ་མེད་ངེས་ཅིག་གིས་སེམས་ཅན་གཞན་གྱི་སྟེང་དུ་བསམ་ཡོང་དུས་ག་བ་ཐོན་གྱི་རེད་ལབ་ཡ་དེ་གི་དེའི་ནང་ལོགས་ལ་བསམ་པ་ན་བསམ་པ་ན་གཉིས་ཀ་ལོ་ཨ་ནི་ཚེ་སྐབས་ཀྱི་བེད་སྤྱོད་རེད། རང་གི་དོན་དུ་ག་སོ་རེད། རྨི་ལམ་དུ་ཡང་རང་གི་དོན་དུ་དེ་འདྲའི་མ་སྐྱེས་པ་ཡིན་ན་གཞན་གྱི་དོན་དུ་ག་ལ་སྐྱེ་ཟེར་ཡ་ཅིག་ཡོད་རེད་བ། དེའི་དོན་དག་གཅིག་པ་རེད་དེ། གང་བྱས་མདོར་བསྡུས་པ་ཡིན་ན་འདིའི་ཚེ་སྐབས་ཀྱི་བེད་སྤྱོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་བཞི་བརྒྱ་པ་གི་ནང་ལོགས་ད་འདི་རྒྱལ་དབང་དོན་གྱི་བདག་པོས་ཡང་སེ་ལུང་དྲངས་ཏེ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་བདག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན། ཟེར་ནས་དང་པོར་ལྡོག་པ། དང་པོ་བསོད་ནམས་མ་ཡིན་པར་ལྡོག་པ། བར་དུ་བདག་ལྡོག་པ། ཐ་མ་ལྟ་ཞིག་ཀུན་ལྡོག་པ། འོ་དེ་གས་དེ་གང་གིས་ཤེས་པ་དེ་མཁས་པ་ཡིན་གསུངས་ནས་དེ་གས་དང་པོར་ལྡོག་པ་དང་བར་དུ་ལྡོག་པ་དང་ཐ་མར་ཨ་ནི་ལྟ་ཞིག་ཀུན་ལྡོག་པ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ཚེ་སྐབས་ཀྱི་བེད་སྤྱོད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་རྒྱལ་བའི་ཞབས་བརྟན་ད། ཡོངས་གྲགས་སྐྱོར་བསྡད་ཡག་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཡག་གི་བར་དུ་ཟེར་བ་དེ་ཚེ་སྐབས་བེད་སྤྱོད་རེད། དེ་དོན་དག་མ་མཁྱེན་པ་མཁྱེན་མི་འདུག་གངས་རི་ར་བས་ཀྱིས་བསྐོར་བཞག་པའི་ཞིང་ཁམས་འདི་གི་ནང་ལོགས་ལ། བོད་གངས་ཅན་གྱི་ལྗོངས་ནང་ལོགས་ལ། གནས་སྐབས་ཕན་པ་ཡིན་ནའི་འདྲ་འདུག་མཐར་ཐུག་བདེ་བ་ཡིན་ནའི་འདྲ་འདུག་ཐམས་ཅད་ལོ་མ་ལུས་པ་ཡོངས་སུ་འབྱུང་ས་དེ་ག་བ་ནས་འབྱུང་གི་ཡོད་རེད། འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་སྐུ་ཞབས་སློན་པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་ལ་འབྱུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི་ཞབས་ཀྱི་པདྨོ་དེ་སྲིད་པའི་མཐའ་ཡི་བར་དུ་བརྟན་གྱུར་ཅིག་སྲིད་པའི་མཐའ་ཡི་བར་དུ་བརྟན་གྱུར་ཅིག་ཟེར་ན། འཁོར་བ་མ་སྟོངས་ཀྱི་བར་དུ་བརྟན་གྱུར་ཅིག་འཁོར་བ་མ་སྟོངས་ཀྱི་བར་དུ་བརྟན་གྱུར་ཅིག་ཟེར་ན། མི་ཚང་མ་ལོ་དཀའ་ངལ་ལས་མ་གྲོལ་བར་དུ་ཁྱེད་རང་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གྱིས། འོ་དེ་ཡིན་ཙང་ བར་དུ་ཞེས་པ་དེ་ཚེ་སྐབས་ཆགས་ཡོད་རེད་བ། འོ་འདི་འདྲས་ཀྱི་ད་འདི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ད་སྐད་གྲགས་ཆེན་པོ་ཅིག་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་ནས་སྐབས་ནས་ཡོད་བསྡད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་བ། དེ་རེད། དེ་གཞུག་གུ་དེ་ལ་ཡང་སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་ལ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་ཅན་གཡེང་བས་བྱས་པ་ནི། དེ་ཉིད་རུས་པའི་དོན་མེད་གསུངས། དེ་ལ་འོང་དུས་ཙམ་པ་ལ། བཟླས་བརྗོད་དང་དཀའ་ཐུབ་དེ་གས་དེ་ཡུན་རིང་དུས་སུ་སྤྱད་ཀྱང་། དུས་སུ་སྤྱད་ཀྱང་། ཡུན་རིང་པོའི་དུས་སུ་སྤྱད་ཀྱང་ཟེར་ཡ་དེ་ཚེ་སྐབས་ཀྱི་བེད་སྤྱོད་ཆགས་ཀྱི་ཡོད་རེད། ཡང་སེམས་གཡེང་བ་ཆགས་སོང་ན་ནི་ད་དོན་དག་མེད་མཁན་ཆགས་འགྲོ་གི་རེད་ཟེར་ནས་དེ་ཉིད་རུས་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཨེ་འདྲ་གསུངས་ཡོད་རེད་དེ་རེད། ད་ག་ནང་བཞིན་གྱི་ལམ་རིམ་ཆེན་པོའི་གི་ནང་ལོགས་ལ། ཀརྨ་པའི་ཞལ་ནས་ད་ལྟ་འཆི་བའི་གི་འཇིགས་པ་ཞིག་དགོས། རེད་བ། ད་ལྟ་ང་ཚོ་ཤི་གི་རེད་བསམ་ཡས་ཀྱི་ད་འཆི་བའི་གི་འཇིགས་པ་ཞིག་ད་ལྟ་སོ་སོ་མ་ཤི་བའི་སྔོན་དེ་ལ་དགོས་ཀྱི་ཡོད་རེད། འཆི་ཁར་མི་འཚེར་བ་ཞིག་དགོས་པ་ལ། ཨ་ནི་འོ་ཅག་དེ་ལས་ལྡོག་ནས་ད་ལྟ་མི་འཇིགས། འཆི་ཁར་བྲང་ལ་སེན་མོ་འདེབས་གསུང་ངོ་། འོ་དེ་ལམ་རིམ་ཆེན་པོའི་གི་ནང་ལོགས་ལ་གསུང་ཡས་དེ། ག་རེ་རེད། དངོས་གནས་བྱེད་ཀྱི་ཡིན་ན་ད་ལྟ་འཆི་བའི་གི་འཇིགས་པ་ཡིན་ན་ཨ་ནི་ཆོས་བྱེད་ཡག་གི་དུས་ཚོད་ཡོད་རེད། ད་ལྟ་འཆི་བའི་གི་འཇིགས་ཀྱི་ཡོད་མ་རེད། ཤི་ཁ་ལ་མོ་དེ་ལ་ཞེ་པོ་ཅིག་འཇིགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ཤི་ཁ་ལ་མོ་དེ་ལ་མི་འཇིགས་པ་བྱས་ནས་ལྷོད་པོ་འདྲ་བོ་བྱས་ནས་མི་འཚེར་བ་བྱས་ནས་དགོས་ཀྱི་ཡོད་རེད་དེ། རང་ཅག་དེ་ལས་ལྡོག་སྟེ། འཆི་ཁར་མི་འཚེར་བ་ཞིག་དགོས་པ་ལ་འོ་སྐོལ་དེ་ལས་ལྡོག་སྟེ་འཆི་ཁར་བྲང་ལ་སེན་མོ་འདེབས་གསུང་ངོ་ཟེར་ཏེ་ཟེར་དུས་འཆི་ཁར་ཞེས་པའི་ར་སྒྲ་དེ། འཆི་ཁར་ཟེར་ནས་གཉིས་འདུག་བ། དེ་གཉིས་ཀ་ལ་ཚེ་སྐབས་བེད་སྤྱོད་རེད། ད་ནང་བཞིན་གྱི་རྟོགས་བརྗོད་མདུན་ལེགས་མའི་ནང་ལོགས་ལ། དང་པོར་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཟེར་ཡ་དེ་ཡིས་དང་པོར་ཐོས་པ་བཙལ་དང་། བར་དུ་གཞུང་ལུགས་གདམས་པ་བྱ་དང་། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་དང་། དེ་གས་དེ་དང་པོར་དང་བར་དུ་དང་ཐ་མ་དེ་གས་དེ་ཚེ་སྐབས་ཀྱི་བེད་སྤྱོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་ལྔ་པའི་ནང་ལ། གཞན་དོན་ཡལ་བར་འདོར་བ་དང་། རང་དོན་གཉེར་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ། དུས་ཚོད་ཀྱིས་སྟོན་གྱི་ཡོད་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་ནང་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་ལབ་འོང་དུས། བསྐལ་པ་སྟོང་ཕྲག་མང་པོའི་གི་རིང་ལ་བསགས་བསྡད་པའི་ཨ་ནི་ག་ཟེར་དགོས་རེད། སེམས་ཅན་གཞན་ལ་སྦྱིན་པ་བཏང་ཡ་དང་། བདེ་བར་གཤེགས་པ་ལ་སོགས་པ་ལ་མཆོད་པ་ཕུལ་ཡ་གི་དགེ་བའི་རྩ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ལ་རྦད་དེ་ཁོང་ཁྲོ་སྐད་ཅིག་གཅིག་སྐྱེས་པ་ཡིན་ན་ཚང་མ་ལ་བ་འཇོམས་བཞག་གི་རེད་གསུངས་ཡོང་དུས། བསྐལ་པ་སྟོང་དུ་བསགས་པ་ཡིན་ཟེར་ཡ་དུ་སྒྲ་དེ་ཨ་ནི་ཚེ་སྐབས་ཀྱི་བེད་སྤྱོད་ཆགས་ཀྱི་ཡོད་རེད། ཨ་ནི་ཡང་སྤྱོད་འཇུག་ལེའུ་ལྔ་པའི་གི་ནང་ལོགས་ལ། མ་དྲང་གྲོགས་པོའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུངས། ལབ་འོང་དུས། ཨ་ནི་མ་དྲང་གྲོགས་པོའི་ཁྲོད་གནས་པ་ཡིན་ན་སོ་སོ་ལ་རྨ་འདྲ་བོ་ཅིག་ཡོད་ན་རྨ་དེ་ལ་བག་ཡོད་བྱས་པ་ནང་བཞིན་བྱས་ནས། སྐྱེ་བོ་ངན་པའི་གི་ཁྲོད་ལ་གནས་པས་ཀྱང་སོ་སོ་གི་སེམས་ཀྱི་རྨ་དེ་རྟག་ཏུ་སྲུང་དགོས་རེད། ག་དུས་ཡིན་ན་ཡང་སྲུང་དགོས་རེད་ཟེར་ཡ་གི་རྟག་ཏུ། རེད་བ། ནམ་དུ་ཡང་དེ་གས་དེ་ཚང་མ་ལོ་ཚེ་སྐབས་ཀྱི་བེད་སྤྱོད་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་བཞི་པའི་ནང་ལོགས་ལ། ཉོན་མོངས་སྟོབས་ཆེན་དགྲ་འདི་ནི། དགྲ་དང་འཕྲད་གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མ་ལུས་པ། དེ་དག་སྐད་ཅིག་གཅིག་ལ་འདོར། སྐད་ཅིག་གཅིག་ལ་འདོར་ཞེས་པའི་འདོར་དེ་ལ་སྒྲ་དེ་ཚེ་སྐབས་བེད་སྤྱོད་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ང་ཚོ་ཡོངས་གྲགས་ཀྱི་ད་ང་ཚོ་ཚང་མ་ལ་དགོས་ཡ་ཡོད་པ་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ། ཨ་ནི་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་བྱང་ཆུབ་བར་དུ་ཞེས་པའི་དུ་སྒྲ་དེ་ན་ཨ་ནི་ཚེ་སྐབས་བེད་སྤྱོད་རེད་བ། སངས་རྒྱས་དང་། ཆོས་བྱེད། ཚོགས་ཀྱི་མཆོག་དགེ་འདུན་དང་བཅས་པ་དེ་ལ། རང་ཉིད་ཀྱི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བདག་གིས་དེ་ལ་སྐྱབས་སུ་བསྟེན་གྱི་ཡིན། ཟེར་ཡ་དེ་གི་སེམས་བསྐྱེད། བདག་གི་ངོས་ནས་ཨ་ནི་རྦད་དེ་སྦྱིན་པ་ལ་སོགས་པའི་ཨ་ནི་དགེ་བའི་རྩ་བ་ག་འདྲས་ཅིག་བསགས་ཡོད་པ་ཐམས་ཅད་ལོ། འགྲོ་བ་གཞན་ལ་སེམས་ཅན་གཞན་ལ་ཕན་ཡག་གི་ཆེད་དུ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་དེ་ཐོབ་པར་ཤོག་ཟེར་ནས་སེམས་བསྐྱེད། འོ་དེ་ལ་འོང་དུས་བྱང་ཆུབ་བར་དུ་ཞེས་པའི་དུ་སྒྲ་དེ་ནི་ག་རེ། ཚེ་སྐབས་བེད་སྤྱོད་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་གསུམ་པའི་གི་ནང་ལོགས་ལ་བྱང་ཆུབ་སེམས་ཡོངས་སུ་བཟུང་བ་ཞེས་པའི་ལེའུ་ནང་། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། བར་དུ་ཞེས་པ་འདི་ཚེ་སྐབས་བེད་སྤྱོད་རེད། ད་ག་ནང་བཞིན་གྱི་ད་འདི་ང་རང་ཚིག་དགའ་ཤོས་དེ་ཡིན། སྤྱོད་འཇུག་ལེའུ་གསུམ་པ་བྱང་ཆུབ་སེམས་ཡོངས་སུ་བཟུང་བ་ཞེས་པའི་ལེའུ་ནང་ལོགས་ལ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་ཅེས་ནས། ད་ང་ལ་དམིགས་ནས་སུ་འདྲ་ཅིག་ཡིན་ན་ཡང་ཁོ་རང་ཁོ་རང་གི་དོན་དག་འགྲུབ་མཁན་ཅིག་ཡོང་བ་ཤོག་ཅེས་ནས་ལབ་ཡོང་དུས། ནམ་དུ་ཡང་ཞེས་པ་དེ་forever ཟེར་ཡ་ཅིག་ཡོད་རེད་པ། དུས་ཚོད་རེད་པ། དེ་རེད། ད་ནང་བཞིན་གྱི་ཤེས་རབ་སྙིང་པོའི་གི་ནང་ལོགས་ལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་བྱས་ནས་ལབ་ཡོང་དུས། འོ་ཡ། ཨ་ནི་དུས་གཅིག་ན་ཞེས་པའི་ན་སྒྲ་དེ་ཚད་བཀག་བེད་སྤྱོད་རེད། ལགས་སེ། དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ངས་སྟོན་ཡག་གི་འབད་བརྩོན་ཞུས་ཡོད་རེད་ལབ་པ་ཡིན་ན། རྣམ་དབྱེ་བདུན་པ་རྟེན་གནས་ཀྱི་བེད་སྤྱོད་ཡིན་ན་འདྲ་འདུག་ཨ་ནི་བདུན་པའི་ནང་ཚན་ཚད་བཀག་གི་བེད་སྤྱོད་ཡིན་ན་འདྲ་འདུག་མང་ཆེ་ཤོས་དེ་གཞུང་ལུགས་ནང་ལོགས་ཚུར་བཏོན་ཡོད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་དཔེ་ཆ་བ་ཅིག་ཡིན་པ་ཡིན་ན་དཔེ་ཆ་གཟིགས་བཞིན་པའི་སྐབས་དེ་ལ་འོ་ཚིག་འདི་འདྲ་ཅིག་སླེབས་སོང་། ཚིག་འདི་ལ་དོན་ཚད་བཀག་རེད་ཤག་ཚིག་འདི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་ཤག་དབྱེ་བ་ཕྱེ་ཐུབ་ཡ་ཅིག་དཔེ་ཆ་བ་ཅིག་མ་ཡིན་པ་བྱས་ནས་སྤྱི་ཡོངས་ཀྱི་སྒྲུང་དེབ་འདྲ་བོ་ཅིག་ཕར་ཀློག་གི་ཡོད་པ་ཡིན་ན་ཡང་། ཨོ། དེ་ཕལ་ཆེར་ལ་དོན་གྱི་ཕྲད་རྣམ་དབྱེ་གཉིས་པ་རེད་ཤག་བཞི་པ་རེད་ཤག་ཟེར་ཡ་འདྲ་བོ། ཡང་ཞལ་འདོན་ཅིག་སྐྱོར་གྱི་ཡོད་པ་ཡིན་ན་ཡང་། ཨ་ནི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྲིད་མཐའི་བར་དུ་ཟེར་ནས་ཚད་བཀག་དེ་འདྲས་རེད་ཤག་བསམ་ཡ་གི་སོ་སོ་གི་ད་རིག་གནས་སྦྱང་ཟེར་ཡ་དེ་ཡང་གཞི་གཅིག་ལ་དགའ་ནས་སྦྱང་མ་དགོས་པ་བྱས་ནས་ག་ས་ག་ནས་དཔེ་ཆ་དང་ཞལ་འདོན་དང་སྒྲུང་དང་མི་དང་མི་བར་དུ་སྐད་ཆ་བཤད་སྟངས་ཡན་ཆད་ནས་རིག་གནས་སྦྱང་ཡ་ཡོད་རེད་པ། དེ་འདྲ་ཡིན་ཙང་དེ་འདྲའི་གི་ཐད་ལ་ཐུགས་སྣང་གནང་ཡ་དེ་ཧ་ཅང་ཐུགས་གལ་ཆེན་པོ་ཡོད་རེད་ཞུ་ཡ་དེ། ཨ་ནི་ང་ཚོ་ཐེངས་རྗེས་མའི་གི་སློབ་ཚན་དེ་ཨ་ནི་དེ་ཉིད་ཀྱི་འཇུག་པ་སྐོར་ལ་བཤད་ཀྱི་ཡིན། དམིགས་བསལ་དེ་དེ་ཉིད་དེ་ཡང་ང་ཚོ་འཁྲུག་གཞི་ཆེན་པོ་ཅིག་དང་ལྷག་པར་དུ་དཔེ་ཆ་བ་ཅིག་ལ་ཞེ་དྲག་ཐུགས་གལ་ཆེན་པོ་ཡིན་པ་ཡིན་ཙང་ངས་དེ་ཉིད་སྐོར་ལ་རྒྱས་པ་ཅིག་ཐེངས་རྗེས་མའི་ལེ་ཚན་13པའི་ནང་ལ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། རྗེས་མ་ཡང་བསྐྱར་མཇལ་ཡོང་།